ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་བོད་ཁྱིམ་རྩེད་ཐང་དུ་ཞབས་ཀྱིས་བཅགས་ཏེ་བོད་མི་གཙོ་བོ་གྱུར་བའི་དད་ལྡན་མང་ཚོགས་རྣམས་ལ་ཡང་བོད་ཀྱི་ཆོས་རིག་སྲུང་སྐྱོབ་དང་ལྷག་པར་དུ་བོད་ཀྱི་ན་གཞོན་ཚོས་བོད་ཀྱི་སྐད་ཡིག་སྦྱང་བརྩོན་བྱ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་ལམ་སྟོན་སྩལ་སོང་། བོད་ཀྱི་ནང་ཆོས་ཀྱི་ཅིག་ཕ་གིའི་ཡིད་ཆེས་ཙམ་མ་ཡིན་པ་བྱས་ནས་རིགས་པས་ཏུ་སྒྲུབ་ཡག་ཅིག་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཚན་རིག་པའི་ནང་ནས་དོ་སྣང་བྱེད་ཀྱི་འདུག་བ། ང་རང་ལ་ཆ་བཞག་ན་ཚན་རིག་པའི་མཁས་པ་དེ་འདྲ་མང་པོ་ཐུག་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ནང་ཆོས་རིགས་པས་དཔྱད་པ་བྱས་ནས་བཤད་བསྡད་དེ་ལ་ཨ་ནི་དོ་སྣང་ཆེན་པོ་བྱེད་ཀྱི་འདུག་བ། གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་ཨ་ནི་སངས་རྒྱས་ཀྱི་ཆོས་འདི་དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་གཏིང་ཟབ་པོ་རིགས་པས་དཔྱད་པ་བྱེད་ཡག་ཡོད་བསྡད་པ་ཚན་རིག་དང་མཉམ་དུ་འགྲོ་ཐུབ་ཡག་ཅིག་གི་ཆགས་བསྡད་ཡོད་པ་ཡིན་དུས་འདི་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱེད། ཨ་ནི་དོ་སྣང་བྱས་ཟེར་དུས་དད་པ་བྱས་སྐྱབས་སུ་མཆི་ཟེར་ཡག་སྐད་ཆ་བྱེད་དགོས་ཀྱི་མ་རེད། སློབ་སྦྱོང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་དེ་སྔ་ཅིག་གི་ད་བོད་ལ་དེ་བ་དེ་སློབ་སྦྱོང་ཟེར་ཡག་དེ་ཅིག་དཔེ་ཆ་ལྟ་མཁན་ཚོས་སློབ་སྦྱོང་བྱེད་ཡག་ཅིག་དང་སློབ་གྲྭར་འགྲོ་མཁན་ཚོས་སློབ་སྦྱོང་བྱེད་ཡག་ཅིག་མ་གཏོགས་རྒྱ་ཆེ་མང་ཚོགས་ཀྱིས་ཅིག་སློབ་སྦྱོང་བྱེད་ཡག་ལ་དོ་སྣང་ཞེ་དྲག་རང་མེད་བསྡད་པའི་བཟོ་ཞིག་ཡོང་གི་འདུག་བ། ད་ང་རང་ཚོ་དུས་རབས་དེ་འདྲ་ཞིག་ལ་སླེབས་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། ཟེར་དེ་འདྲ་ཡིན་དུས་ང་རང་ཚོ་ནང་པའི་ཆོས་གྲོགས་ཚོས་ད་ཅིག་ངས་སྔ་མོ་ནས་ཡང་ད་སློབ་གྲྭའི་དགེ་རྒན་ཆོས་དགེ་ཟེར་ཡ་དེ་ཆོས་དགེ་ཟེར་ཡ་དེ་ཕར་འགྱུར་བ་བཏང་ནས་ལྟ་གྲུབ་དགེ་རྒན་ཟེར་ནས་ཀྱང་མིང་བཏགས་ཀྱི་ཡོད། བྱས་ཙང་ཀ་ད་ཆོས་ཟེར་ན་ཡང་ཅིག་དད་པ་བྱས་དགེ་བཤེས་ཟེར་བ། ཆོས་སྐད་ཆ་ཆོས་ཀྱི་སྐད་ཆ་མེད་པ་བྱས། ལྟ་གྲུབ་དགེ་རྒན་ཟེར་བ་ནི་ཨ་ནི་ཅིག་སངས་རྒྱས་པའི་གཞུང་ནས་ཅིག་ལྟ་སྒོམ་སྤྱོད་གསུམ་ག་རེ་གསུང་གི་ཡོད་པ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་བྱས་ནས་ང་རང་ཚོ་སློབ་ཕྲུག་ཚོས་ཨོ་ད་ཆོས་བྱས་ནས་ཅིག་ཁ་འདོན་བྱེད་ཡ་བཟོ་འདྲ་སྨོན་ལམ་རྒྱག་ཡ་བཟོ་འདྲ་ལྷ་ཁང་ལ་བཟོ་འདྲ་དེ་འདྲ་མིན་པ་བྱས་ཁོ་གང་ལྟར་བསམ་བློའི་འགྲོ་སྟངས་དེ་ཡིན་ཏེ། ཨ་ནི་སློབ་སྦྱོང་བྱས་སྦྱོང་བརྡར་བྱས་ནས་འདོད་དོན་སྙིང་པོ་སེམས་ལྷོད་ལྷོད་ཆགས་ཡ། སེམས་དཔེ་དེ་དངོས་གནས་དྲང་གནས་ཀྱི་དཔེ་ཞི་ལྷོད་ཆགས་ཡ་ཞིག་གི་ད་འདི་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་འདི་འཛམ་བུ་གླིང་སྤྱི་ལ་ཡིན་ད་ཕན་ཐོགས་བྱེད་ཐུབ་ཡ་ཞིག་རེད། ནང་པ་རང་གང་ཤེས་པ་ཡིན་ན་ནང་པ་ཚོ་ལ་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད། ད་སེམས་ཁམས་རིག་པ་སྤྱི་ཡོངས་ཀྱི་ཐོག་ནས་ཐུགས་བཤད་ཡོང་དུས་ཆོས་དད་མེད་མཁན་ཚོ་ལ་ཡིན་ན་ཕན་ཐོགས་ཡོད་དེ་ངས་ཅིག་གི་ཆོས་དད་ཡོད་པར་ཆ་བཞག་ནས་ཅིག་ཕྱི་ནང་གི་ཆོས་འདྲ་མི་འདྲ་ཡོད་པ་ཚང་མ་ལོག་གི་ཅིག་སེམས་ཁམས་རིག་པ་དང་སེམས་ཀྱི་ཞི་བདེ་ཨ་ནི་པའི་ཉིན་མཚན་དུས་དྲུག་ཏུ་སེམས་ལྷོད་ལྷོད་བྱེད་ཡ་ཅིག་གི་ད་ཚང་མས་དོ་སྣང་ཡོང་གི་ཡོད་རེད་ལ། དེ་ང་རང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་སློབ་སྦྱོང་ཏོག་ཙམ་ཡོད་དེ་ངས་ཉམས་མྱོང་ཏོག་ཙམ་ཡོད་དེ་ངས་ཚོས་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡག་གི་གོ་སྐབས་འདུག་ཨ་ནི་ང་རང་ཚོ་ཚང་མ་ལོག་གི་ད་གལ་ཆེ་དེ་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ད་གཞན་དག་ཞིག་ཞུ་ཡག་གི་མི་འདུག་ད་གང་ལྟར་མདོ་དོན་སྙིང་པོ་འདི་ང་རང་ཚོ་བོད་པའི་སྐད་ཡིག་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེར་སྐྱེས་ས་ཅིག་གི་ནང་པའི་ལྟ་གྲུབ་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡག་གི་སྐད་ཡག་ཤོས་དེ་བོད་སྐད་རེད་ཤག་བྱས་ཙང་དེ་ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལོག་གི་དོ་སྣང་བྱས། བོད་པའི་སྐད་ཡིག་འདི་ཞེ་པོ་གལ་ཆེན་པོ་རེད་ཤག་ད་བོད་པའི་སྐད་ཡིག་དེ་སྔ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་ནང་གི་སྐད་ཡིག་དེ་མ་འདང་ཞིག་གི་ད་དེ་རིང་ཁ་སང་ཚན་རིག་གི་སྐོར་ལ་ཡ་ཨ་ནི་མིང་ཚིག་གསར་པ་དེ་འདྲ་ཡོང་གི་ཡོད་རེད། དེ་ཚོའི་གྲས་ང་རང་ཚོས་ཡང་སྣོན་པ་རྒྱག་གི་རྒྱག་གི་བྱས་ནས་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཨ་ནི་མདོ་དོན་སྙིང་པོ་ང་རང་ཚོ་བོད་པ་ཅིག་དངོས་གནས་དྲང་གནས་ཀྱི་ཅིག་རིག་གཞུང་གི་ཐོག་ནས་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ང་རང་ཚོ་ཚང་མ་ལོག་གིས་དོ་སྣང་བྱས། ཨ་ནི་དེའི་རྩ་བ་རུ་དེ་བོད་ཡིག་ཆགས་བསྡད་ཡོད་རེད། བོད་ཡིག་ལ་དོ་སྣང་ཡག་པོ་བྱས། ཨ་ནི་བོད་ཡིག་ནང་ལ་མ་འདང་བ་དེ་ཚོ་བྱས། ཡར་རྒྱས་ད་དུང་མུ་མཐུད་དུ་གཏོང་ཡག་དེ་འདྲའི་ཁྱེད་རང་ཚོ་གཞོན་སྐྱེས་ཚོའི་སེམས་ལ་ངེས་པ་བྱས། ཨ་ནི་གཞན་ཞུ་ཡག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། གོང་ཞུས་གནས་ཚུལ་དེ་གསར་འགོད་པ་དཔལ་ལྡན་དང་བརྙན་ལེན་པ་དོན་གྲུབ་བཀྲ་ཤིས་གཉིས་ཀྱིས་ལ་དྭགས་ལྕོག་ལམ་སར་བོད་ཁྱིམ་རྩེད་ཐང་ནས་སྤེལ་གྱི་ཡོད།